འོ་ལགས་སོ། ཡང་དེ་ནས་ང་ཚོ་དཔལ་ནཱ་ལེནྡྲའི་སྐད་འཕྲིན་ཚོགས་པའི་ཨ་ནི་ཚོགས་གཙོ་མཆོག་གིས་དབུས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་དང་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་མདང་དགོང་2019ལོའི་ཕྱི་ཟླ་11པའི་ཚེས་པ་18ཉིན་མོ་དེ་རེད། ད་མདང་དགོང་ཡན་ཆད་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ངོ་སྤྲོད་ནང་ལོགས་ནས་རྒྱ་དཀར་ནག་བོད་དང་བཅས་པའི་ཡིག་ཆ་སོ་སོའི་ནང་ལོགས་ལ་ག་རེ་གསལ་བ། འོ་ད་དེའི་སྡེ་ཚན་ཁྱབ་པ་ཡན་ཆད་དེ་ངོ་སྤྲོད་ཞུས་ཟིན་པ་རེད། ད་མདང་དགོང་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་གྱི་རྩ་བའི་ས་བཅད་བྱ། འོ་དེ་ལ་མ་ནང་གསེས་དབྱེ་བ་གསུམ་ཙམ་ཅིག་དབྱེ་བ་ཕྱེ་ནས་ངོ་སྤྲོད་ཞུ་གི་ཡིན། ད་ས་བཅད་བྱ་བ་དེའི་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་རེད། སློབ་དཔོན་ཡོན་ཏན་འོད་ཀྱི་ཨ་ནི་མཛད་པའི་ནང་ལ་མཆོག་ཏུ་གྱུར་པ་གསུང་གི་མཛད་པའི་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་གསུང་གི་མཛད་པའི་སྐོར་ལ་ཡང་ངོ་སྤྲོད། ཨ་ནི་སྡེ་ཚན་དང་པོ་དེ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་གསུང་གི་རྣམ་གྲངས་ག་རེ་ག་རེ་ཡོད་མེད། ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱི་བསྟན་བཅོས་དེ་ཚོ་ཨ་ནི་ཇི་ལྟར་མཛད་ཚུལ། འོ་ད་དེ་ཚོའི་སྐོར་དེ་མདང་དགོང་སྡེ་ཚན་དང་པོ་ནང་ལ་དེ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མཛད་པའི་སློབ་དཔོན་ཡོན་ཏན་འོད་ཀྱི་རྟོགས་བརྗོད་ཀྱི་ནང་ལ་འདི་བཞིན་གསུངས་ཀྱི་འདུག་ད་སློབ་དཔོན་ཡོན་ཏན་འོད་ཀྱི་རྟོགས་བརྗོད་མཛད་པ་པོ་པཎ་ཆེན་ཤཱཀྱ་མཆོག་ལྡན་མཆོག་དེ་1428ལོ་ལ་སྐུ་འཁྲུངས་ནས་1507ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་སློབ་དཔོན་ཡོན་ཏན་འོད་ཀྱི་རྟོགས་བརྗོད་ཀྱི་ཁུངས་དེ་ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་བཀའ་འབུམ་པོད་མ་དེ་རེད། དེའི་དཔེ་རིང་གི་ཤོག་གྲངས་17པའི་རྒྱབ་ཤོག་ཨ་ནི་ཡིག་ཕྲེང་གཉིས་པ་ནས་འདུལ་བ་འཛིན་ལ་གཅེས་སྤྲས་སུ་བྱ་བར་གསུངས་པའི་སངས་རྒྱས་ཀྱི་ཞལ་ནས་གསུངས་པའི་སོ་ཐར་དང་ལས་རྒྱ་ཚིག་ཏུ་ཐོན་ལ་དགོངས། གནད་དེར་ནུས་ལ་དེ་ཙམ་ཡང་དགོངས་པ་མིན་པར་ལྔ་དྲུག་གིས་ལྷན་ཅིག་སྦྱར་བའི་གཞུང་མཛད་པས་གསལ་བར་རྟོགས་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན། འོ་ད་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་ཨ་ནི་གསུང་གསར་ལ་ཆ་མཚོན་པ་ཡིན་ན། ང་ཚོ་ཡོངས་གྲགས་ད་ལྟ་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱིས་མཛད་པའི་རྒྱལ་རབས་དང་འབྲེལ་བའི་ཨ་ནི་ཆོས་འབྱུང་དགོས་འདོད་ཀུན་འབྱུང་ནང་ལ་གསལ་བ་དེ་ཞུ་གི་ཡིན། ད་ཅོ་ནེ་གྲགས་པ་བཤད་སྒྲུབ་མཆོག་དེ་1675ལོ་ལ་སྐུ་འཁྲུངས་ནས་1748ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་རྒྱ་བོད་ཆོས་འབྱུང་འདིའི་ཁུངས་འདི་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱི་གསུང་འབུམ་པོད་12པ་དེ་རེད། ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་ཨ་ནི་2009ལོ་ལ་པར་རིས་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་159འི་ནང་ལོགས་ལ་ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱིས་ང་ཚོ་སློབ་དཔོན་དབྱིག་གཉེན་ཨ་ནི་དགེ་བའི་བཤེས་གཉེན་ལ་བརྟེན་ནས་གཞུང་ལུགས་སྤྱི་དང་ཨ་ནི་འདུལ་བ་ལ་མཁས་པ། ཨ་ནི་འདུལ་བ་འབུམ་ཐེར་ཡང་ཞལ་འདོན་མཛད་མཁན་ཚུལ་ཁྲིམས་ཤིན་ཏུ་དག་པའི་ཨ་ནི་བདེན་ཚིག་བརྗོད་པས་གྲུབ་པ། ཨ་ནི་གདུལ་བྱའི་ཁ་སོ་རའི་གཞུང་གི་ཚིག་དོན་མཐའ་དག་ད་འདུལ་བའི་གཞུང་གི། འོ་འདུལ་བའི་གཞུང་གི་ཚིག་དོན་མཐའ་དག་བསྡུས་པའི་ཨ་ནི་འདུལ་བ་མདོ་རྩ་བ་ཙམ་པ་ལ་སོགས་པ། འོ་དེ་འདྲའི་ཐོག་ནས་བསྟན་པ་རྒྱས་པར་མཛད་པ་རེད་གསུངས་པ་ནང་བཞིན། ད་སློབ་དཔོན་ཡོན་ཏན་འོད་ཀྱི་ཨ་ནི་བསྟན་བཅོས་ཀྱི་མཚན་དངོས་སུ་གསལ་བ་དེ་འདུལ་བ་མདོ་རྩ་བ་ཁོ་ན་འདྲ་པོ་ཅིག་རེད། ད་འདི་མ་ཡིན་པའི་ད་ལྟ་པཎ་ཆེན་བསོད་ནམས་གྲགས་པས་མཛད་པའི་དམ་པའི་ཆོས་འདུལ་བའི་ཆོས་འབྱུང་དད་པའི་འབབ་སྟེགས་ནང་ལོགས་ལ་གཞི་བཞག་བྱས་པ་ཡིན་ན། ད་པཎ་ཆེན་བསོད་ནམས་གྲགས་པ་མཆོག་དེ་1478ལོ་ལ་སྐུ་འཁྲུངས་ནས་1554ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་འདུལ་བའི་ཆོས་འབྱུང་གི་ཁུངས་དེ་པཎ་ཆེན་བསོད་གྲགས་ཀྱི་གསུང་འབུམ་པོད་ཐ་དེའི་དཔེ་གཟུགས་ཀྱི་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་གཉིས་པ་ནས་འདི་གསུང་གི་འདུག་བསྟན་བཅོས་མཛད་པ་བྲམ་ཟེ་ཡོན་ཏན་འོད། ཤཱཀྱ་འོད་དང་མི་ཏྲ་རྣམ་གསུམ་དང་། ཚུལ་ཁྲིམས་བསྐྱངས་དང་འདུལ་བ་ལྷ་ལ་སོགས། འཕགས་ཡུལ་འབྲེལ་ཚད་རྣམས་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན། ད་འདིའི་ནང་ལོགས་ནས་བསྟན་བཅོས་མཛད་པ་པོ་ཨ་ནི་བྲམ་ཟེ་ཡོན་ཏན་འོད་ཞེས་རྐང་པ་དང་པོ་འདིའི་ནང་ལ་གསུངས་པ་ནང་བཞིན་རེད། ཁོང་གིས་མཛད་པའི་བསྟན་བཅོས་ག་རེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དེའི་སྐོར་ལ་ཡང་ད་ལྟ་ཞལ་གསལ་བ་དེ་མཁས་པ་ལྡེའུས་མཛད་པའི་རྒྱ་བོད་ཆོས་འབྱུང་རྒྱས་པའི་ནང་ལ་ཁ་གསལ་བ་ཡོད་རེད། ད་མཁས་པ་ལྡེའུ་མཆོག་དེ་སྤྱི་ལོའི་དུས་རབས་13པའི་ནང་ལ་བྱོན་པའི་བོད་ཀྱི་མཁས་པ་ཅིག་རེད། ཁོང་གིས་མཛད་པའི་ཨ་ནི་རྒྱ་བོད་ཆོས་འབྱུང་རྒྱས་པ་དེའི་ཁུངས་དེ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས། 887ལོ་ལ་པར་རིས་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་173གྱི་ནང་ལོགས་ལ། དེ་ནས་ང་ཚོ་འདུལ་བའི་བསྟན་བཅོས་བརྩམས་ཚུལ་ག་འདྲ་རེད་ཟེར་ལབ་པ་ཡིན་ན། དེ་ལ་ཡང་ཨ་ནི་ལུང་སྡེ་བཞི་ལ་བརྟེན་ནས་སློབ་དཔོན་ཡོན་ཏན་འོད་ཀྱི་འདུལ་བ་མདོ་རྩ་བ་ཨ་ནི་གཞུང་ཚད་བམ་པོ་དགུ་བྱས་པ་ཅིག་ལྗགས་རྩོམ་གནང་རེད། ད་འདི་ད་ཅི་གོང་ལ་གསལ་བ་འདུལ་བ་མདོ་རྩ་བ་བསྟན་བཅོས་འདི་རེད། ད་འདི་ལ་དམིགས་བསལ་གསལ་བ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་ལས་ཀྱི་གཞིའི་ལག་ལེན་ཨ་ནི་ཀརྨ་བཤགས་བསྡམ་ཡང་བམ་པོ་དགུ་བྱས་པ་བཅས་སློབ་དཔོན་ཡོན་ཏན་འོད་ཀྱིས་བརྩམས་པ་རེད། དེ་ནང་བཞིན་གྱི་འདུལ་བ་མདོ་རྩ་བའི་འགྲེལ་པ་ཨ་ནི་བམ་པོ་17བྱས་པ་བཅས་སློབ་དཔོན་ཡོན་ཏན་འོད་ཀྱིས་བརྩམས་པ་རེད། དེ་ནང་བཞིན་གྱི་དེའི་རྗེས་ལ་ཡང་སློབ་དཔོན་ཤཱཀྱ་འོད་ཀྱིས་ཨ་ནི་དགེ་ཚུལ་གྱི་དོན་དག་ལ་ཡང་ཨ་ནི་ཤོ་ལོ་ཀ་300པ་བྱས་པ་དེ་ལ་ཡང་ཨ་ནི་བསྟན་བཅོས་ཁོ་རང་གི་མཚན་ལ་300པ་ཟེར་གྱི་ཡོད་རེད། ཨ་ནི་300པའི་འགྲེལ་པ་འོད་ལྡན་བམ་པོ་100བྱས་པ་ཅིག་བརྩམས་པ། དེའི་རྗེས་ལ་ཡང་ཨ་ནི་ཁ་ཆེའི་ད་ལྟ་དགེ་འདུན་བཟང་པོ་ཁོང་གིས་ཀ་རི་ཀ་དང་དེ་ནང་བཞིན་གྱི་དགེ་སློང་དང་དགེ་འདུན་གྱི་ཨ་ནི་ལོ་དྲི་བ་ལ་སོགས་པ་དོན་ཚན་ལྗགས་རྩོམ་མཛད་པ་རེད། ད་དོན་གཙོ་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བ་ཞེས་པ་ཡིན་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་ཨ་ནི་གཏན་ལ་འབེབས་པ་ལ་ཡང་དབང་པོ་ཐ་མའི་དོན་དུ་བརྩམས་པ་རེད་གསུངས་པ་ནང་བཞིན་བྱས། གང་ལྟར་དེ་ག་ཚོད་རེད། ད་བསྟན་བཅོས་གསུམ་གྱི་མཚན་དངོས་སུ་གསལ་ཡོད་རེད། རྒྱ་བོད་ཆོས་འབྱུང་རྒྱས་པའི་ནང་ལོགས་ལ། དེ་ནང་བཞིན་གྱི་ད་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་འདུལ་བ་མདོའི་འགྲེལ་པ། ཨ་ནི་མངོན་པར་བརྗོད་པ་རང་གི་རྣམ་པར་བཤད་པའི་མཆོད་བརྗོད་ཀྱི་ནང་ལོགས་ལ་ག་རེ་གསལ་ཡོད་རེད་ཟེར་ལབ་ཡིན་ན། ད་མཆོད་བརྗོད་འདི་སློབ་དཔོན་ཡོན་ཏན་འོད་རང་ཉིད་ཀྱིས་མཛད་པ་སོང་ཙང་བསྟན་འགྱུར་ནང་ལ་བཞུགས་པ་བྱས། བསྟན་འགྱུར་གྱི་ནང་ནས་བསྟན་འགྱུར་པོད་44། དེབ་ཨང་གྲངས་89པ་དེའི་ཤོག་གྲངས་གསུམ་པའི་ནང་ལོགས་ལ། ཨ་ནི་བསྡུ་བའི་སྟོབས་རྣམས་གང་ཡིན་པ། བསྡུ་བའི་ཕྱིར་ནི་མཛད་གྱུར་ཏེ། བྱང་ཆུབ་སེམས་དཔའ་ཡོན་ཏན་འོད། རང་གི་དེ་ཉིད་རྣམ་བཤད་བྱ། ཞེས་དེ་གསུངས་ཡོད་རེད། ད་གཞན་ཡང་ང་ཚོ་རོང་སྟོན་ཤཱཀྱ་རྒྱལ་མཚན་གྱིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་རིན་ཆེན་སྤུངས་པའི་ནང་ལོགས་ལ་གཞི་བཞག་བྱས་པ་ཡིན་ན། རོང་སྟོན་ཤཱཀྱ་རྒྱལ་མཚན་མཆོག་དེ་1367་ལོ་ལ་སྐུ་འཁྲུངས་ནས་1449་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་རིན་ཆེན་སྤུངས་པའི་ཁུངས་དེ་ད་ལྟ་རོང་སྟོན་གྱི་གསུང་འབུམ་པོད་ཀ་པ་ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2008་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་199འི་ནང་ལོགས་ལ་སློབ་དཔོན་ཡོན་ཏན་འོད་ཀྱི་བསྟོད་པ་དེ་ནས། བསྡུ་བ་རྒྱ་མཚོའི་དོན་ལ་དབང་འབྱོར་ཞིང་། ཉིད་དུ་དྲི་མ་མེད་པའི་ཐུགས་མངའ་བའི། བསྡུ་བའི་གཞུང་ལུགས་མཆོག་ཏུ་རྒྱས་མཛད་པ། ཡོན་ཏན་འོད་ཀྱི་ཞབས་ལ་ཕྱག་འཚལ་ལོ་ཞེས། འོ་དེ་འདྲའི་ཐོག་ནས་གང་ལྟར་བསྡུ་བའི་གཞུང་ལུགས་བརྩམས་བྱས་བསྡུ་བའི་བསྟན་པ་ཨ་ནི་དར་ཞིང་རྒྱས་པར་མཛད་པའི་སློབ་དཔོན་ཡོན་ཏན་འོད་ལ་ཕྱག་འཚལ་ལོ་ཞེས་བསྟོད་པའི་སྙིང་པོ་དེ་རེད། དེ་རེད། དེ་ནང་བཞིན་གྱི་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོས་མཛད་པའི་སྟོན་པ་རྒྱན་དྲུག་མཆོག་གཉིས་དང་བཅས་པ་ལ་ཡང་། ད་ལྟ་པཎ་གྲུབ་དུ་མའི་ཞིང་བཀོད་ངོ་མཚར་ཐུགས་བསྡུས་སྤེལ་བའི་རྒྱབ་ཡིག་སྨོན་ལམ་ནང་ལ་དེ་འདྲ་ཅིག་གསུངས་ཤག་ད་རྒྱལ་མཆོག་ལྔ་པ་ཆེན་པོ་མཆོག་དེ་1617་ལོ་ལ་སྐུ་འཁྲུངས་ནས་1682་ལོ་ལ་དགོངས་པ་རྫོགས་པ་རེད། འོ་ཁོང་གིས་མཛད་པའི་བསྟོད་པའི་ཁུངས་འདི་རྒྱལ་མཆོག་ལྔ་པ་ཆེན་པོའི་གསུང་འབུམ་པོད་24་པ་དེ་རེད། དེའི་དེབ་གཟུགས་ཀྱི་ཤོག་གྲངས་448་ནས་མར། སློབ་དཔོན་ཡོན་ཏན་འོད་ཀྱི་བསྟོད་པ་དེ་རེད། འཁོར་འདས་ཡོན་ཏན་ཡོངས་འདུའི་རྩ་ལག་མཆོག་རང་རྒྱུད་འདུས་ལུང་བདེ་གཤེགས་སྙིང་པོའི་གཟུགས། རབ་སྣང་མཁྱེན་པའི་འོད་སྟོང་སྟོང་འབར་བ། ཚང་ཚིང་གཟིགས་མོར་དལ་འབྱོར་མི་ཡི་མཆོག་གསུངས་པ་ནང་བཞིན་གང་ལྟར་བསྡུ་བའི་གཞུང་ལ་མཆོག་ཏུ་རྒྱས་པར་མཛད་མཁན། ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱིས་གཞུང་ལུགས་ག་རེ་ག་རེ་མཛད་ཡོད་རེད་ཟེར་ལབ་པ་ཡིན་ན། ད་ཕྱོགས་བསྡོམས་བརྒྱབ་ན། དེའི་སྐོར་ལ་ད་ལྟ་པཎ་ཆེན་བསོད་ནམས་གྲགས་པས་མཛད་པའི་ཨ་ནི་བསྡུ་བའི་ཆོས་འབྱུང་འབབ་སྟེགས་ནང་འདི་གསུང་གི་འདུག་ད་པཎ་ཆེན་བསོད་ནམས་གྲགས་པ་མཆོག་དེ་གོང་ལ་ཞུས་པ་ནང་བཞིན་རེད། 1478་ལོ་ལ་སྐུ་འཁྲུངས་ནས་1554་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་བསྡུ་བའི་ཆོས་འབྱུང་དེ་པཎ་ཆེན་བསོད་ནམས་གྲགས་པའི་གསུང་འབུམ་པོད་ད་དེའི་དཔེ་གཟུགས་ཀྱི་ཤོག་གྲངས་བདུན་པའི་མདུན་ཤོག་ཡིག་ཕྲེང་དྲུག་པ་ནས་ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱི་ད་ལྟ་བསྡུ་བའི་མདོ་ཨ་ནི་བམ་པོ་དགུ་པའི་བདག་ཉིད་ཅན་གཅིག་བྱས། དེ་ནས་བཀའ་མ་བཤགས་བསྡམ་བམ་པོ་དགུ་ཡོད་པ་གཅིག་བྱས་གཉིས་མཛད་པ་རེད། གཞུང་གཉིས་ཀྱི་བསྟན་བཅོས་མཚན་གསལ་བྱས། དེ་ནས་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་དབང་བཏང་བའི་སློབ་མ་ད་ལྟ་སློབ་དཔོན་ཆོས་ཀྱི་བཤེས་གཉེན་རེད། ཁོང་གིས་ད་ལྟ་མདོ་རྩ་བའི་རྒྱ་ཆེར་འགྲེལ་པ་བམ་པོ་70་པ་གཅིག་བྱས་པ་ཅིག་བརྩམས་པ་རེད། གཞན་ཡང་ཨ་ནི་མདོ་དེ་ཉིད་ཀྱི་རྣམ་བཤད་རེད། འགྲེལ་ཆུང་ཡོན་ཏན་འོད་མར་གྲགས་པ་ལ་སོགས་པ། འོ་དེ་ཚོ་བརྩམས་པ་རེད། ད་དེ་འགྲེལ་ཆུང་ཡོན་ཏན་འོད་མར་གྲགས་པ་ཟེར་ཡ་དེ་ད་ལྟ་དེ་རེད། རྣམ་བཤད་མདོ་རྩའི་རང་འགྲེལ་ཡིན་པ་རེད། རྩོད་པ་མེད་པ་རེད། ཡིན་པ་ཡིན་ན་དེ་ལས་འོད་མར་གྲགས་པ་ཟེར་བྱས་དེ་བཀོད་བཞག་དེ་ཡིན་དུས་དེ་ལ་རྩོད་པ་ཡོད་པ་ལ་སོགས་པ་དེ་འདྲ་ཡིན་ན་ཡང་དེ་དཔྱད་པ་བྱེད་དགོས་པ་གཅིག་རེད་ཤག་དེ་ནས་ཤེས་རབ་བྱིས་པས་མཛད་པའི་འགྲེལ་པ། དྲི་མེད་བཤེས་གཉེན་གྱིས་མཛད་པའི་འགྲེལ་ཆུང་། དེ་ནང་བཞིན་གྱི་ཤཱཀྱ་འོད་ཀྱིས་མཛད་པའི་ཨ་ནི་རྒྱ་དཔེ་ལ་སོགས་པ་དེ་བཅས་ཡོད་བྱས། བསྟན་བཅོས་ག་རེ་མཛད་མིན་དེ་ཞིག་གསུངས་ཤག་ད་དེ་ནས་བུ་སྟོན་ཐམས་ཅད་མཁྱེན་པས་མཛད་པའི་ཨ་ནི་བུ་སྟོན་ཆོས་འབྱུང་ནང་ལ་གསལ་བ་བཤད་བྱས་པ་ཡིན་ན། ད་བུ་སྟོན་ཐམས་ཅད་མཁྱེན་པ་མཆོག་དེ་1290་ལོ་ལ་སྐུ་འཁྲུངས་ནས་1364་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བུ་སྟོན་ཆོས་འབྱུང་གི་ཁུངས་དེ་ད་ལྟ་ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་ཨ་ནི་91་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་165་འི་ནང་ལོགས་ལ་སློབ་དཔོན་ཡོན་ཏན་འོད་ཀྱི་གསུང་ག་རེ་ག་རེ་ལྗགས་རྩོམ་མཛད་ཡོད་མེད་ཐོག་ལ་དེ་གསུང་གི་འདུག་འདུལ་བའི་མདོ་དང་ལས་བརྒྱ་རྩ་གཅིག་དང་། དེ་ནས་བྱང་སའི་ཚུལ་ཁྲིམས་ཀྱི་ལེའུའི་འགྲེལ་པ། ཨ་ནི་འདུལ་བའི་མདོ་ལ་ཡང་རང་འགྲེལ་ལ་སོགས་པ་མཛད་པ་རེད་བྱས། དེའི་ནང་ལོགས་ལ་ལས་བརྒྱ་རྩ་གཅིག་དང་བྱང་སའི་ཚུལ་ཁྲིམས་ལེའུ་ལ་སོགས་པ་དེ་ཚོ་ཐེབས་པ་གསལ་ཡོད་རེད། དེ་ནང་བཞིན་གྱི་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་བཤད་བྱས་པ་ཡིན་ན། ད་དཔའ་བོ་གཙུག་ལག་ཕྲེང་བ་མཆོག་དེ་1504་ལོ་ལ་སྐུ་འཁྲུངས་ནས་1566་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ཁུངས་དེ་ད་ལྟ་མི་རིགས་དཔེ་སྐྲུན་ཁང་ནས་86་ལོ་ལ་པར་ཞུས་པའི་དེབ་གཟུགས་སྟོད་སྨད་གཉིས་ཡོད་པའི་ནང་ནས་སྨད་ཆ་དེ་རེད། དེའི་ཤོག་གྲངས་ཨ་ནི་1466་གི་ནང་ལོགས་ལ་འདུལ་བའི་མདོ་རྩ་བ་དང་དེའི་རང་འགྲེལ་ལས་བརྒྱ་རྩ་གཅིག་པ། ཨ་ནི་བྱང་སའི་ཚུལ་ཁྲིམས་ལེའུ་ལ་སོགས་པ་བྱས། དེ་ལ་ཡང་སོགས་སྒྲ་རྗེས་འཇུག་གནང་ཤག་འདི་བྱས་ནས་གང་ལྟར་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་བྱས་པ་ཡིན་ན། ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་བསྟན་བཅོས་བཞིའི་མཚན་དངོས་སུ་བཀོད་ཡོད་རེད། དེ་མ་ཡིན་པའི་ཨ་ནི་སོགས་སྒྲ་སྦྱར་བ་གཅིག་བྱས། གཞན་དག་ཕལ་ཆེར་བུ་སྟོན་ཆོས་འབྱུང་ལ་སོགས་པ་དེ་ཚོ་ལ་ཕལ་ཆེར་ཕྱོགས་མཚུངས་པ་འདྲ་པོ་ཅིག་རེད་ཤག་ད་དེ་ནས་གཅིག་དེ་ད་ལྟ་ཀློང་རྡོལ་བླ་མ་རིན་པོ་ཆེའི་གསུང་འབུམ་ནང་ལ་གཞི་བཞག་བྱས་པ་ཡིན་ན། ད་ཀློང་རྡོལ་བླ་མ་རིན་པོ་ཆེ་མཆོག་དེ་1719་ལོ་ལ་སྐུ་འཁྲུངས་ནས་ ནས་94ལོ་ལ་དགོངས་པ་རྫོགས་པ་རེད། ཀློང་རྡོལ་བླ་མ་རིན་པོ་ཆེའི་མཚན་དངོས་དེ་ངག་དབང་བློ་བཟང་ཞུ་གི་ཡོད་རེད། འོ་ད་ཁོང་གི་གསུང་འབུམ་གྱི་ཁུངས་དེ་ཀློང་རྡོལ་བླ་མ་རིན་པོ་ཆེའི་གསུང་འབུམ་གླེགས་བམ་དང་པོ་དེ་རེད། པོད་དང་པོ་དེའི་ཤོག་གྲངས་474ཡིག་ཕྲེང་དང་པོའི་ནང་ལོགས་ལ་ནི་སློབ་དཔོན་ཡོན་ཏན་འོད་ཀྱིས་ང་ཚོ་མཛད་པའི་ནང་ནས་མཆོག་ཏུ་གྱུར་པ་གསུང་གི་མཛད་པ་མདོར་བསྡུས་པ་ཡིན་ན་བསྟན་བཅོས་ག་རེ་ག་རེ་བརྩམས་ཡོད་རེད་ཟེར་བ་ཡིན་ན་འདི་གསལ་ཤག་དང་པོ་དེ་ལ་ཡང་སློབ་དཔོན་ཡོན་ཏན་འོད་ཀྱི་འདུལ་བ་མདོ་རྩ་བ་བམ་པོ་སྐུ་ཡི་བདག་ཉིད་ཅན་གཅིག་བྱས། གཉིས་པ་དེ་ལ་ཡང་ཨ་ནི་དེའི་འགྲེལ་པ་ཡོན་ཏན་འོད་རང་གིས་མཛད་པའི་རང་འགྲེལ་ལྟུང་བཤགས་12པ་བྱས་པ་གཅིག་བྱས། ལྟུང་བཤགས་12པ་དེ་གཞུང་ཚད་རེད། དེ་ནས་གསུམ་པ་དེ་ལ་ཡང་གོང་ལ་ཞུས་པའི་དེའི་འདུལ་བ་མདོ་རྩ་བ་དེའི་དོན་བསྡུས་པ་གཅིག་བྱས། བཞི་པ་དེ་ལ་ཡང་འགྲེལ་ཆུང་བྱས། ལྔ་པ་དེ་ལ་ཡང་ལས་བརྒྱ་རྩ་གཅིག་གི་འགྲེལ་པ་ཀརྨ་བཤགས་སྡོམ་ཟེར་དེ་རེད། ཀརྨ་བཤགས་སྡོམ་དེ་ལེགས་སྦྱར་སྐད་རེད། བོད་སྐད་ལ་ལས་བརྒྱ་རྩ་གཅིག་ཟེར་དེ་རེད། འོ་དེའི་རྗེས་ནས་གང་ལྟར་མདོར་བསྡུས་པ་ཡིན་ན་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་གཞུང་ལྔ་ཡོད་ཅེས་ཞལ་གསལ་པོ་བྱས་ནས་གཞུང་ལྔ་མཚན་དང་བཅས་པ་ཅིག་གི་གྲངས་དང་བཅས་པ་ཅིག་གསལ་པོ་བྱས་གསུངས་ཤག་དེ་གསུངས་པ་ནང་བཞིན་བྱས་དེའི་སྐོར་ལ་ཡང་ད་ལྟ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་དེབ་ཐེར་དམར་པོའི་ནང་གི་ད་ལྟ་གལ་ཆེའི་ཚིག་འགྲེལ་གནད་བསྡུས་ནང་ལོགས་ལ་ཆ་བཞག་པ་ཡིན་ནའི་དེ་འདྲ་ཅིག་གསལ་ཤག་ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་དེ་1927ལོ་ལ་སྐུ་འཁྲུངས་ནས་1997ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་དེབ་ཐེར་དམར་པོའི་མཆན་འགྲེལ་གྱི་ཁུངས་འདི་མི་རིགས་དཔེ་སྐྲུན་ཁང་ནས་81ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་192ཀྱི་ནང་ལོགས་ལ་ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱི་བསྟན་བཅོས་སྐོར་ལ་འདི་གསལ་ཤག་འོ་དུང་དཀར་རིན་པོ་ཆེས་བརྩམས་པའི་དེབ་ཐེར་དམར་པོའི་མཆན་འགྲེལ་ནང་ལོགས་ལ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་ཨ་ནི་བསྟན་བཅོས་མང་པོ་ཡོད་པ་ཡིན་ནའི་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་ད་ང་ཚོ་སྐད་ཡིག་ཚུར་བསྒྱུར་བའི་ནང་ལོགས་ནས་གྲགས་ཆེ་བ་དེ་བྱང་སའི་ད་ལྟ་སྦྱིན་པའི་རིམ་པར་ཕྱེ་བ་དགུ་པ་ཡན་ཆད་ཀྱི་འགྲེལ་པ། དེ་ནས་བྱང་སའི་ཚུལ་ཁྲིམས་ལེའུའི་འགྲེལ་པ་དེ་གཉིས་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་དང་ཞང་ཡེ་ཤེས་སྡེ་རྣམ་པ་གཉིས་ཀྱིས་སོ་སོར་བསྒྱུར་བྱས་བསྟན་འགྱུར་གྱི་མདོ་ཕྱོགས་པོད་ཡ་གུ་ཡི་ནང་ལ་བཞུགས་ཡོད་རེད། ད་དེ་ནས་འདུལ་བའི་དབང་དུ་བཏང་བ་ཡིན་ན་འདུལ་བ་མདོ་རྩ་བ་དང་འདུལ་བ་མདོ་རྩ་བའི་རང་འགྲེལ་ཨ་ནི་འདུལ་བའི་ལག་ལེན་ད་ལྟ་ལས་བརྒྱ་རྩ་གཅིག་པ་བཅས་མདོར་བསྡུས་པ་ཡིན་ན་དུས་རབས་བརྒྱད་པའི་དུས་མཇུག་ལ་ཡ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་ཅོག་རོ་ལོ་ཙཱ་བ་དང་དེ་ནང་བཞིན་གྱི་མཁའ་རོ་ལོ་ཙཱ་བ་ཚུལ་ཁྲིམས་འབྱུང་གནས་རྣམ་པ་གཉིས་ཀྱིས་བསྒྱུར་ཡོད་རེད། དེ་བསྒྱུར་བ་དེའི་ང་ཚོ་བསྟན་འགྱུར་གྱི་མདོ་ཕྱོགས་ཨ་ནི་པོད་ཟ་ཞབས་ཀྱུ་ཟུ་དང་འ་ཞབས་ཀྱུ་འུ་ཡ་ཞབས་ཀྱུ་ཡུ་འོ་དེ་གསུམ་ནང་ལ་ཡ་བཞུགས་ཡོད་ཅེས་ཞལ་གསལ་པོ་ཅིག་གསུངས་ཤག་ད་ཡིན་པ་ཡིན་ནའི་གང་ལྟར་བསྟན་འགྱུར་དཀར་ཆག་གཞིར་བཞག་བྱས་པ་ཡིན་ན། སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་བསྟན་བཅོས་ལ་མཚོན་པ་ཡིན་ན་དང་པོ་དེ་ལ་ཡ་ད་ལྟ་སེམས་ཙམ་པའི་སྐོར་ལ་བྱང་ཆུབ་སེམས་དཔའི་ས་ཡི་འགྲེལ་པ་དང་གཅིག་གཉིས་པ་དེ་ལ་ཡ་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ལེའུའི་འགྲེལ་པ་དང་གཉིས། གསུམ་པ་དེ་ལ་ཡ་ཕུང་པོ་ལྔའི་ཨ་ནི་རྣམ་པར་འགྲེལ་པ་དང་གསུམ། བཞི་པ་དེ་ལ་ཡ་འདུལ་བའི་སྐོར་ལ་ད་ལྟ་འདུལ་བའི་ག་རེ་ཟ་རྩ་བའི་ལུང་དང་བཤད་པའི་ལུང་ཐམས་ཅད་ཀྱི་དགོངས་འགྲེལ་མཚན་ཉིད་གཏན་ལ་འབེབས་པར་བྱེད་པ་འདུལ་བ་མདོ་རྩ་བ་དང་བཞི། ལྔ་པ་དེ་ལ་ཡ་ད་ལྟ་ཆོ་ག་ལག་ལེན་གཏན་ལ་འབེབས་པ་ལ་ཡ་ལས་བརྒྱ་རྩ་གཅིག་པ། དེ་ནས་དྲུག་པ་དེ་ལ་ཡ་འདུལ་བ་མདོ་རྩ་བའི་འགྲེལ་པ། ཨ་ནི་མངོན་པར་བརྗོད་པ་རང་གི་རྣམ་པར་བཤད་པ་ཟེར་ཡ་དེ་རེད། ད་གང་ལྟར་བསྟན་བཅོས་འདི་མཚན་དངོས་ལ་ཡ་འདུལ་བ་མདོའི་འགྲེལ་པ། ཨ་ནི་བཅོམ་བརླག་མ་ཟེར་ཅིང་སློབ་དཔོན་ཡོན་ཏན་འོད་རང་ཉིད་ཀྱི་འཁྲུངས་ས་དང་ཨ་ནི་བསྟན་བཅོས་མཛད་ས་ཨ་ནི་བཞུགས་སའི་གཙུག་ལག་ཁང་ལ་སོགས་པ་འོ་ད་དེའི་ཡུལ་གྱི་མིང་བཏགས་པ་དེ་བཅོམ་བརླག་མ་ཟེར་ཏེ། འོ་དེའི་བྱས། དེ་ནས་བདུན་པ་དེ་ལ་ཡ་འདུལ་བ་མདོའི་འགྲེལ་པ། འདུལ་བ་མདོའི་ད་རྩ་བའི་འགྲེལ་པ་ཆུང་བ་འགྲེལ་ཆུང་ཟེར་དེ་རེད། འོ་ད་འདི་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་བསྟན་བཅོས་ཞལ་གྲངས་ཁག་བདུན་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་ནས་ད་ལྟ་བསྟན་འགྱུར་ནང་ལ་བཞུགས་ཡོད་པ་དེ་རེད། ད་དེ་ནས་བསྟན་འགྱུར་ནང་ལ་བཞུགས་པ་བདུན་དང་བསྟན་འགྱུར་ནང་ལ་མ་བཞུགས་པ་མ་འཁོད་པ་བསྟན་བཅོས་གཅིག་ཡོད་རེད། གཅིག་པོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན་ད་ལྟ་བཟང་སྤྱོད་ཀྱི་འགྲེལ་པ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ་ཤོ་ལོ་ཀ་500བྱས་པ་གཅིག་ཡོད་པ་དེ་བསྟན་འགྱུར་གྱི་དཀར་ཆག་ཁག་ནང་ལ་གསལ་གྱི་ཡོད་རེད། དེ་ཡིན་པས་ནི་བསྟན་འགྱུར་ནང་ལ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་བཟང་སྤྱོད་ཀྱི་འགྲེལ་པ་དེ་བཞུགས་མི་འདུག་མཇལ་ཡ་མི་འདུག་འོ་ད་དེའི་ཆ་ནས་གང་ལྟར་བཞུགས་མ་བཞུགས་དབང་དུ་བཏང་པ་ཡིན་ན་གང་ལྟར་ད་ལྟ་དངོས་སུ་མཛད་པའི་བསྟན་བཅོས་ཁག་བརྒྱད་ཡོད་པ་དེ་གསལ་པོ་བྱས་ང་ཚོ་ཤེས་ཀྱི་ཡོད་རེད། ད་གཞན་ཡང་ད་ལྟ་ཐང་སན་བླ་མས་མཛད་པའི་ཆོས་འཁོར་ཐང་སྐུ་དུས་ཀྱི་རྒྱ་གར་ཞིང་གི་བཀོད་པའི་དཀར་ཆག་ད་ཡོངས་གྲགས་ང་ཚོ་ཐང་སན་བླ་མའི་ཟེར་དེ་རེད། འདི་མཛད་པ་པོ་ཐང་སན་བླ་མ་མཆོག་འདི་ཕྱི་ལོ་613ལོ་ལ་སྐུ་འཁྲུངས་ནས་ཕྱི་ལོ་664ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་ཐང་སན་བླ་མའི་ལམ་ཡིག་གི་ཁུངས་འདི་བོད་ཀྱི་དཔེ་མཛོད་ཁང་ནས་2008ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་115འི་ནང་ལོགས་ལ་འདི་གསུང་གི་འདུག་ད་ལྟ་གྲོང་ཁྱེར་འདིའི་ལྷོ་ཕྱོགས་ལ་ཡང་ད་ལྟ་རྒྱང་གྲགས་བཞི་དང་ལྔའི་བཞི་ལྔ་གཅིག་གི་ས་ལ་ཡང་ཨ་ནི་གཙུག་ལག་ཁང་ཆུང་ངུ་ཞིག་ཡོད་པ་དེ་དེ་ལ་ཡང་ད་ལྟ་དགེ་འདུན་50ཙམ་ཞིག་བཞུགས་ཀྱི་འདུག་ཨ་ནི་གཙུག་ལག་ཁང་འདིའི་སྔོན་སློབ་དཔོན་རྒྱ་གར་གྱི་གུ་ན་པ་པ། ད་གུ་ན་པ་པ་ཟེར་ཡ་དེ་ལེགས་སྦྱར་སྐད་རེད། ང་ཚོ་བོད་སྐད་ཚུར་བསྒྱུར་ཡོང་དུས་ཡོན་ཏན་འོད་ཟེར་གྱི་ཡོད་རེད། ཡོན་ཏན་འོད་ཟེར་ཡ་གི་ཁོང་གིས་ད་ལྟ་ཡང་དག་པའི་རྣམ་དབྱེ་ཟེར་ཡ་གི་བསྟན་བཅོས་100ལྷག་མཛད་སའི་གནས་ཡིན་བྱས་བྱས། འོ་དེའི་ནང་ལོགས་ལ་གང་ལྟར་རྒྱ་ནག་གི་ཡིག་ཆ་དེ་ནང་ནས་ཐང་སན་བླ་མས་མཛད་པའི་ཐང་སན་ལམ་ཡིག་གི་ནང་ལོགས་ལ་སློབ་དཔོན་ཡོན་ཏན་འོད་ཀྱིས་གོང་ལ་ཞུས་པ་ནང་བཞིན་གྱི་གཙུག་ལག་ཁང་ཆུང་ཆུང་དེའི་ནང་ལོགས་ལ་ཨ་ནི་དག་པའི་རྣམ་དབྱེ་ཟེར་གྱི་བསྟན་བཅོས་100ལྷག་མཛད་པ་རེད་ཟེར་བྱས། གང་ལྟར་སློབ་དཔོན་ཡོན་ཏན་འོད་ཀྱི་བསྟན་བཅོས་ 100ལྷག་མཛད་ཡོད་པ་དེ་འདྲ་གསལ་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོས་ཨ་ནི་མཇལ་ཡོད་པ་དེ་གོང་ལ་ཞུས་པའི་བསྟན་འགྱུར་ནང་ལ་བཞུགས་པའི་བསྟན་བཅོས་ཁག་བདུན། མ་བཞུགས་པའི་བཟང་སྤྱོད་ཀྱི་འགྲེལ་པ་བཅས་ཁག་བརྒྱད་མ་གཏོགས་རྙེད་ཀྱི་ཡོད་མ་རེད། བསྟན་བཅོས་100ལྷག་མཛད་པ་དེ་འདྲས། འོ་ད་དེ་ང་ཚོས་དཔྱད་གཞི་རབ་གཅིག་དེ་རེད། འོ་ལགས་སོ། ད་ནང་གསེས་དང་པོ་དེ་ཞུས་ཟིན་པ་བྱས། ད་ནང་གསེས་གཉིས་པ་དེ་ལ་ཡང་སློབ་དཔོན་ཡོན་ཏན་འོད་ཀྱི་ཨ་ནི་བསྟན་བཅོས་ཀྱི་ནང་ལོགས་ནས་ད་དཔེ་མཚོན་རང་བཞིན་ཞིག་ཞོག་ཟེར་ལབ་པ་ཡིན་ན། བསྟན་བཅོས་གཅིག་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་ད་འདུལ་བ་མདོ་རྩ་བ་དེ་ཆགས་ཡོད་རེད། དེ་ཡིན་དུས་དེའི་ད་བརྗོད་བྱའི་སྐོར་ལ་ཡང་ངོ་སྤྲོད་མདོར་བསྡུས་ཞུ་ཡ་བྱས། ད་གཉིས་པ་ད་ལྟ་འདུལ་བ་མདོའི་རྩ་བའི་བརྗོད་བྱ་ག་རེ་རེད་ལབ་པ་ཡིན་ན། དེའི་སྐོར་ལ་ཡང་ད་ལྟ་ཤར་པ་རྡོ་རྗེ་འོད་ཟེར་གྱིས་མཛད་པའི་ད་ལྟ་དཔལ་ལྡན་རེད་མདའ་བ་ཆེན་པོའི་རྣམ་ཐར་ངོ་མཚར་རྨད་བྱུང་ནང་ལ་ཡང་དེ་འདྲ་ཅིག་གསུང་གི་འདུག་ད་འདི་མཛད་པ་པོ་ཤར་པ་རྡོ་རྗེ་འོད་ཟེར་གྱི་འཁྲུངས་འདས་ལོ་ཚིགས་འདི་དམིགས་བསལ་རྙེད་མ་བྱུང་། ད་ཁོང་གིས་མཛད་པའི་རེད་མདའ་བའི་རྣམ་ཐར་གྱི་ཁུངས་འདི་འདི་རེད། ད་ལྟ་ས་སྐྱ་པའི་བླ་མ་ཁ་ཤས་ཀྱི་རྣམ་ཐར་པོད་ཁ་པ་དེའི་དཔེ་རིང་གི་འདི་རེད། ད་ལྟ་ས་སྐྱའི་རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་ནས་པར་སྐྲུན་ཞུས་པའི་དཔེ་རིང་གི་ཤོག་གྲངས་9པའི་མདུན་ཤོག་ཡིག་ཕྲེང་5པ་ནས། ཡོན་ཏན་འོད་ཀྱིས་ས་གསུམ་རབ་གྲགས་པ། རྒྱ་བོད་རིང་ལུགས་འཛིན་པ་དེས་མཛད་པ། ཐུབ་པའི་ནང་མཛོད་འདུལ་བ་འབུམ་སྡེའི་དོན། མ་ལུས་སྡུད་བྱེད་ལེགས་བཤད་འདི་ཆེས་སོ། གསུངས་པ་ནང་བཞིན་གང་ལྟར་རྒྱ་གར་གྱི་སློབ་དཔོན་ཨ་ནི་རྒྱན་དྲུག་མཆོག་གཉིས་ཀྱི་ཡ་གྱལ་ད་འདུལ་བ་བདུད་རྩིའི་རྒྱན་གྱི་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་ང་ཚོ་ད་དཔེ་མཚོན་རང་བཞིན་གྱི་བསྟན་བཅོས་འདི་འདུལ་བ་མདོ་རྩ་བ་ཆགས་བསྡད་ཡོད་རེད། ད་འདུལ་བ་མདོ་རྩ་བའི་ཨ་ནི་ང་ཚོ་ད་བརྗོད་བྱའི་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན་པ་ཡིན་ཙང་། བརྗོད་བྱ་ག་རེ་ཟེར་ལབ་པ་ཡིན་ན། དེའི་སྐོར་ལ་ད་ལྟ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་ཨ་ནི་དེབ་ཐེར་དམར་པོའི་ནང་གི་གལ་ཆེའི་ཚིག་འགྲེལ་གནད་བསྡུས་ནང་དེ་འདྲ་གསུངས་ཀྱི་འདུག་ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་དེ་1927ལོ་ལ་སྐུ་གྲོངས་ནས་1997ལོ་ལ་དགོངས་པ་རྫོགས་པ་རེད་བ། ཁོང་གིས་མཛད་པའི་དེབ་ཐེར་དམར་པོའི་མཆན་འགྲེལ་གྱི་ཁུངས་འདི་ད་ལྟ་མི་རིགས་དཔེ་སྐྲུན་ཁང་ནས་81ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་454གི་ནང་ལོགས་ལ། ཨ་ནི་སློབ་དཔོན་དབྱིག་གཉེན་གྱི་སློབ་མ་འདུལ་བ་ལ་ཡང་མཁས་པའི་མཆོག་ཏུ་གྱུར་པ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་འདུལ་བ་མདོ་རྩ་བ་འདིའི་ནང་དོན་འདི་ག་རེ་ཟེར་ལབ་པ་ཡིན་ན། ད་ལྟ་སངས་རྒྱས་ཀྱི་གསུང་རབ་ནང་ལོགས་ལ་བཞུགས་པའི་ཨ་ནི་འདུལ་བ་ལུང་སྡེ་བཞིའི་བརྗོད་དོན་དེ་ཚོའི་གོ་རིམ་གཞི་བཞག་བྱས་ནས་བསྒྲིགས་བྱས། ཨ་ནི་གནད་ཚང་བ་མཛད་པ་དེ་འདྲ་ཅིག་རེད། ཨ་ནི་འདུལ་བ་མདོ་རྩ་བ་འདི་ལ་ཡང་ཨ་ནི་ལེའུ་20དང་ཨ་ནི་བམ་པོ་དགུ་ཡོད་རེད། གཞུང་ཚད་དབང་དུ་བཏང་པ་ཡིན་ན། འདི་ང་ཚོ་བོད་ཀྱི་རྒྱལ་པོ་ཨ་ནི་ཁྲི་སྲོང་ལྡེ་བཙན་མུ་ཏིག་བཙན་པོའི་སྐུ་དུས་ལ་ཡ། ཁྲི་ལྡེ་སྲོང་བཙན་མུ་ཏིག་བཙན་པོའི་སྐུ་དུས་ལ་ཡ། ཨ་ནི་རྒྱ་གར་གྱི་ད་ལྟ་པཎྜི་ཏ་ཛི་ན་མི་ཏྲ་དང་བོད་ཀྱི་ལོ་ཙཱ་བ་ཨ་ནི་ཅོག་རོ་ཀླུའི་རྒྱལ་མཚན་གྱིས་རྒྱ་གར་གྱི་སྐད་ནས་བོད་སྐད་ལ་ཚུར་བསྒྱུར་བྱས། ཨ་ནི་བསྟན་འགྱུར་ནང་ལ་ཆ་བཞག་པ་ཡིན་ན་ང་ཚོ་སྣར་ཐང་པར་མའི་མདོ་ཕྱོགས་ཀྱི་ལེ་ཚན་པོད་ཟའི་ནང་ལ་ཡོད་རེད། ད་འདུལ་བ་མདོ་རྩ་བའི་བསྟན་བཅོས་འདི་ལ་ཡང་སློབ་དཔོན་ཡོན་ཏན་འོད་རང་ཉིད་ཀྱིས་མཛད་པའི་རང་ཉིད་ཀྱིས་མཛད་པ་ད་ལྟ་པཎྜི་ཏ་ཨ་ལང་ཀ་བདེ་བ་དང་། དེ་ནང་བཞིན་གྱི་བོད་ཀྱི་ལོ་ཙཱ་བ་ཨ་ནི་སྟེང་པ་ག་རོད་ཟེར་དེ་རེད། ཡང་ན་ག་རོད་དང་ཡང་ན་སྟེང་པ་ལོ་ཙཱ་བ་ཚུལ་ཁྲིམས་འབྱུང་གནས་ཀྱིས་རྒྱ་གར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཡོད་རེད། འདི་ཡི་ད་ལྟ་བསྟན་འགྱུར་གྱི་སྣར་ཐང་པར་མའི་གཞི་བཞག་བྱས་པ་ཡིན་ན་མདོ་ཕྱོགས་ཀྱི་ལེ་ཚན་པོད་འ་ཞབས་ཀྱུ་འུ་དང་ཡ་ཞབས་ཀྱུ་ཡུ་གཉིས་ནང་ལོགས་ལ་ཆ་ཚང་ཡོད་རེད། དེ་མ་ཡིན་པའི་ང་ཚོ་བསྟན་འགྱུར་མདོ་ཕྱོགས་ཀྱི་ལེ་ཚན་ར་ཞབས་ཀྱུ་རུ། ལ་ཞབས་ཀྱུ་ལུ། ཤ་ཞབས་ཀྱུ་ཤུ། ཨ་ནི་ས་ཞབས་ཀྱུ་སུ་བྱས་བྱས། འོ་ད་པོད་བཞི་ཡོད་རེད། པོད་བཞིའི་ནང་ནས་ད་སྤྱི་ལོའི་དུས་རབས་13པའི་དུས་དཀྱིལ་ལ་ཨ་ནི་བཀའ་གདམས་པའི་དགེ་བཤེས་ད་ལྟ་མཚོ་སྣ་བས། ད་མཚོ་སྣ་བས་མཛད་པའི་ད་ལྟ་འདུལ་བ་མདོའི་རྩ་བའི་མཆན་འགྲེལ་ཉི་མའི་འོད་ཟེར་ཟེར་དེ་ཧ་ཅང་ཨ་ནི་ཡག་པོ་ཅིག་ཡོད་པ་དེ་བོད་ཁྱོན་ཡོངས་ལ་ཧ་ཅང་གི་ཁྱབ་ཆེན་པོ་ཡོད་རེད། དེ་སྔོན་མ་ལྷ་ས་ལ་ཡང་ཨ་ནི་ཤིང་པར་ཡང་ཡོད་རེད་ཅེས། པ་ཡོད་རེད་ཅེས་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་གང་ལྟར་གསུང་གི་བསྟན་བཅོས་ཨ་ནི་ག་ཚོད་ཡོད་མེད། ཨ་ནི་འདུལ་བ་མདོ་རྩ་བའི་བརྗོད་བྱ་ག་རེ་ཡིན་མིན། བསྟན་བཅོས་དེ་ཚོ་རྒྱལ་པོ་གང་གི་སྐུ་དུས་ལ་ཡང་ཨ་ནི་ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་ཡང་ཨ་ནི་འཕགས་བོད་ཀྱི་སློབ་དཔོན་གང་དང་གང་གིས་ཨ་ནི་བསྒྱུར་ཞུས་གཏན་འབེབས་གནང་ཡོད་མེད། ཨ་ནི་བསྟན་འགྱུར་གྱི་པོད་ག་པར་བཞུགས་ཡོད་མེད་ལ་སོགས་པ། འོ་ད་དུང་དཀར་རིན་པོ་ཆེ་འདི་ནང་ལ་ཡང་གསལ་པོ་བྱས་གསལ་བ་དེ་རེད། ད་དེ་ནང་བཞིན་གྱི་ད་ལྟ་སྟག་བྲག་པཎྜི་ཏ་ངག་དབང་གསུང་རབ་མཐར་ཐུག་བསྟན་པའི་རྒྱལ་མཚན་མཆོག་གིས་མཛད་པའི་གསུང་རྩོམ་ད་ལྟ་རྒྱན་དྲུག་མཆོག་གཉིས་ལ་སྦྱར་རྒྱུའི་ནང་ལ་འདི་འདྲ་ཞིག་གསུངས་ཤག་ད་སྟག་བྲག་པཎྜི་ཏ་ངག་དབང་གསུང་རབ་མཐར་ཐུག་བསྟན་པའི་རྒྱལ་མཚན་མཆོག་དེ་1874ལོ་ལ་སྐུ་འཁྲུངས་ནས་1952ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་བྱ་རྒྱུ་དེ་ད་ལྟ་ངག་དབང་གསུང་རབ་མཐར་ཐུག་མཆོག་གི་གསུང་འབུམ་པོད་གཉིས་པ་དེའི་ནང་གི་ཆུ་ཚན་ན་པ་དེ་རེད། ན་དེ་དེའི་དཔེ་རིང་གི་ཤོག་གྲངས་19འི་མདུན་ཤོག་ཡིག་ཕྲེང་གཉིས་པ་ནས་མར། ཨ་ནི་ཕྲ་རགས་བཅས་མཚམས་མིག་གི་འབྲས་བཞིན་སྲུངས། ཞི་བདེའི་བག་ཡོད་ཁྲིམས་ཀྱིས་ལེགས་པར་བརྒྱན། ནང་མཛོད་བསྟན་པའི་བདག་པོ་ཟླ་མེད་པ། འདུལ་འཛིན་གཙུག་རྒྱན་ཡོན་ཏན་འོད་ཀྱི་ཞབས། ཞེས། ད་བསྟོད་པ་མཛད་པ་ནང་བཞིན་གང་ལྟར་འདུལ་འཛིན་ཀུན་གྱི་གཙུག་རྒྱན་སློབ་དཔོན་ཡོན་ཏན་འོད་དེ་ད་ཅི་གོང་ལ་གསལ་བ་ནང་བཞིན་རེད། མཁས་མཆོག་དབྱིག་གཉེན་གྱི་དངོས་སློབ། འདུལ་བའི་བསྟན་པའི་བདག་པོ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ཁོང་ད་ལྟ་གཞུང་ཆེན་བཀའ་པོད་ལྔའི་ནང་ལོགས་ནས་ཨ་ནི་འདུལ་བ་མདོ་རྩ་བ་མཛད་པ་པོ། དེ་ཡང་ཆགས་ཡོད་རེད། ད་འདུལ་བ་མདོ་རྩ་བ་རྩ་བ་ལ་བཟུང་བའི་ང་ཚོ་འདུལ་བའི་འགྲེལ་པ་དེ་རེད། དེ་ནང་བཞིན་གྱི་སྤྱི་དོན་དང་མཐའ་དཔྱོད་དང་མཆན་འགྲེལ་དང་སྡོམ་ཚིག་ལ་སོགས་པ། འོ་ད་ཚང་མ་ལོག་གི་རྩ་བ་དེ་ད་འདུལ་བ་མདོ་རྩ་བ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ་དེ་རེད། འོ་དེ་འདྲ་ཡིན་དུས་དེ་ལྟ་བུའི་བསྟན་བཅོས་གལ་གནད་ཆེན་པོ་ད་འདུལ་བ་མདོ་རྩ་བ་རེད། ཨ་ནི་འདུལ་བའི་ལས་ཆོག་ད་ལྟ་ཀརྨ་བཤགས་བསྡམ་ང་ཚོ་ལས་101་པ་ལ་སོགས་པ་དེ་འདྲ་གི་བསྟན་བཅོས་དེ་ཚོའི་ང་ཚོ་བོད་སྐད་ལ་ཚུར་བསྒྱུར་ནས་བཞུགས་ཡོད་པ་དེ་དུང་དཀར་རིན་པོ་ཆེས་ཞབས་ཀྱིས་གསུངས་པ་དེ་རེད། འོ་ད་དེ་ཚོའི་ང་ཚོ་ཨ་ནི་བསྟན་འགྱུར་ནང་ལ་བཞུགས་ཡོད་པ་ཙམ་མ་ཟད་ད་ལྟའི་ཆར་ཆ་བཞག་པ་ཡིན་ནའི་རིས་མེད་ཀྱི་ཨ་ནི་གདན་ས་ཆེན་པོ་ཁག་ལ་ཆ་བཞག་པ་ཡིན་ནའི་འཆད་ཉན་གྱི་རྒྱུན་ཡོད་པ་ཙམ་མ་ཟད་འདུལ་བ་མདོ་རྩ་བའི་ཨ་ནི་བཤད་ལུང་གི་རྒྱུན་ཡང་ད་ལྟ་མ་ཉམས་པ་བཞུགས་ཡོད་རེད། དེ་ནང་བཞིན་གྱི་རྒྱལ་བསྟན་གྱི་སྲོག་རྩ་མ་འགག་པ་ལ་ཡང་ད་འཆད་ཉན་གྱི་ལག་ལེན་གསོན་པོར་གནས་ཡོད་པ་དེ་ང་ཚོ་པཎ་གྲུབ་17་གྱི་ནང་ལས་ནས་ད་སློབ་དཔོན་ཡོན་ཏན་འོད་དང་ལྷག་པར་དུ་པཎ་གྲུབ་17་ལ་སོགས་པ་ཁོ་རང་ཚོའི་ཐུགས་རྗེ་བཀའ་དྲིན་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་ཡན་ཆད་དེ་སློབ་དཔོན་ཡོན་ཏན་འོད་ཀྱིས་ད་ལྟ་འདུལ་བ་མདོ་རྩ་བའི་བརྗོད་བྱའི་སྐོར་ད་ངོ་སྤྲོད་ཞུ་ཡ་མདོར་བསྡུས་ཅིག་དེ་ལ་བཞག་གི་ཡིན། དེ་བྱས། འོ་ད་དེ་ནས་གསུམ་པ་དེ་ལ་ལས་101་པའི་བརྗོད་བྱ་ཟེར་དེ་རེད། ད་ཅི་གོང་ལ་ཞུས་པ་ནང་བཞིན་འདུལ་བའི་ལས་ཆོག་ཨ་ནི་ཀརྨ་བཤགས་བསྡམ་ཡང་ན་ང་ཚོ་བོད་སྐད་ལ་ལས་101་པ་ཟེར་བའི་བསྟན་བཅོས་དེའི་བརྗོད་བྱ་ག་རེ། གཙོ་བོ་འདུལ་བའི་ལས་ཆོག་སྐོར་ཆགས་བསྡད་ཡོད་རེད། འོ་ད་དེ་རེད། ད་དེ་ལ་ཡ་ངོ་སྤྲོད་ཞུ་ཡ་ལ་ཡ་རྫོགས་ཆེན་མཁན་ཆེན་ད་ལྟ་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་འཇིགས་མེད་རྟ་མགྲིན་ཡོན་ཏན་མགོན་པོས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་ཨུ་དུམ་ཝ་རའི་ཆུན་འཕྱང་ནང་ལོགས་ལ་སློབ་དཔོན་ཡོན་ཏན་འོད་ཀྱི་བསྟོད་པ་ཅིག་དྲངས་ནས་ངོ་སྤྲོད་ཞུ་ཡ་བྱས། ད་རྫོགས་ཆེན་མཁན་ཆེན་མཆོག་དེ་1899་ལོ་ལ་སྐུ་འཁྲུངས་ནས་1959་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་ཨུ་དུམ་ཝ་རའི་ཆུན་འཕྱང་གི་ཁུངས་དེ་འཇིགས་མེད་རྟ་མགྲིན་ཡོན་ཏན་མགོན་པོའི་གསུང་འབུམ། ད་ལྟ་ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2005་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་210་ནང་ལོགས་ལ། ཨ་ནི་ཡོན་ཏན་འོད་ཀྱི་བསྟོད་པ་དེ་ལ་དེ་གསུང་གི་འདུག་འདུལ་ལུང་དྲི་མེད་ལྷ་ཡི་བདུད་རྩིའི་བཅུད། བློ་གྲོས་གསེར་གྱི་བུམ་པར་བསྐྱིལ་ནས་སླར། ཐར་འདོད་ཡིད་ལ་ཞི་བསིལ་ཕན་བདེའི་རོ། སྟེར་མཁས་ཡོན་ཏན་འོད་ལ་ལྷག་པར་གུས། འོ་དེ་འདྲའི་ཟེར་ནས་བསྟོད་པ་མཛད་པ་ནང་བཞིན་གང་ལྟར་ལེགས་བཤད་ཀྱི་བདུད་རྩི་སྟེར་ལ་ཨ་ནི་ཧ་ཅང་མཁས་པའི་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་ལས་101་གི་ད་བརྗོད་བྱ་ག་རེ་ཟེར་ལབ་པ་ཡིན་ན་དེའི་སྐོར་ལ་ཡང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་པོ་བྱས་འདུག་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་1713་ལོ་ལ་སྐུ་འཁྲུངས་ནས་1793་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་དེ་ད་ལྟ་དེ་རེད། 2007་ལོ་ལ་ཐའེ་ཝན་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་84འི་ནང་ལོགས་ལ། ཨ་ནི་ད་ལྟ་འདུལ་བའི་ལས་101་གི་ཆོ་ག་ལེགས་སྦྱར་སྐད་ལ་ཡང་ཀརྨ་བཤགས་བསྡམ་ཟེར་ཏེ་ཡོངས་སུ་གྲགས་པ་འདི་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ་རེད། ད་ལས་101་འདི་ད་ལྟ་ང་ཚོ་རྒྱལ་བའི་བསྟན་པ་ལ་ཡང་ཨ་ནི་ཞུགས་བྱས་དགེ་བསྙེན་རེད། དེ་ནས་རྗེས་ལ་ཡང་བར་མ་རབ་བྱུང་། དེ་ནས་ཚིགས་སྔ་མ་དགེ་ཚུལ་གྱི་སྡོམ་པ། དེའི་རྗེས་ལ་ཡང་ད་བསླབ་གཞི་ཡོངས་སུ་རྫོགས་པ་དགེ་སློང་གི་སྡོམ་པ་ལེན་པའི་ཆོ་ག་དེ་ནང་བཞིན་གྱི་ང་ཚོ་གཞི་གསུམ་གྱི་ཆོ་ག་ད་དབྱར་གནས་དགག་དབྱེ་ལ་སོགས་པ་འོ་ད་དེ་འདྲས་ཀྱི་གཞི་གསུམ་གྱི་ཆོ་ག་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན། འདུལ་བའི་ལས་ཀྱི་ཆོ་ག་དེ་ཚོ་ཨ་ནི་བདག་ཉིད་ཆེན་པོ་སློབ་དཔོན་ཡོན་ཏན་འོད་ཁོ་ནའི་བཀའ་དྲིན་ལས། སློབ་དཔོན་ཡོན་ཏན་འོད་ཀྱི་བཀའ་དྲིན་ཁོ་ན་ལས་བྱུང་བ་ཡིན་པ་ཡིན་ཙང་ཨ་ནི་ང་ཚོ་རྒྱལ་བའི་བསྟན་པ་འདི་ལ་ཡང་ཨ་ནི་བཀའ་དྲིན་མཚུངས་པ་མེད་པ་ཅིག་ཆགས་བསྡད་ཡོད་རེད། སློབ་དཔོན་ཡོན་ཏན་འོད། འོ་ད་དེའི་དོན་དག་གཙོ་བོ་བརྗོད་བྱ་ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་དེ་རེད། ད་དེ་ནས། ཐ་མ་སྡོམ་ཚིག་ལྟ་བུའི་བསྟོད་པ་གཅིག་ལ་ཡང་ད་ལྟ་དུ་བའི་དགེ་བཤེས་ཤེས་རབ་རྒྱ་མཚོས་མཛད་པའི་སྟོན་པ་རྒྱན་དྲུག་མཆོག་གཉིས་ཀྱི་སྐུ་ཐང་གི་ཞལ་བྱང་གནང་བ་ནང་ལ་དེ་འདྲ་ཅིག་ཡོད་འདུག་ད་དུ་བའི་དགེ་བཤེས་ཤེས་རབ་རྒྱ་མཚོ་མཆོག་དེ་1884་ལོ་ལ་སྐུ་འཁྲུངས་ནས་1968་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་སྐུ་ཐང་གི་ཞལ་བྱང་གི་ཁུངས་དེ་འདིར་ཤེས་རབ་རྒྱ་མཚོའི་གསུང་འབུམ། གསུང་ཐོར་བུ་པོད་དང་པོ། དེའི་དཔེ་རིང་གི་ཤོག་གྲངས་61་གི་རྒྱབ་ཤོག་ཡིག་ཕྲེང་དྲུག་པ་ནས། ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱི་བསྟོད་པ་དེ་ལ་ཡང་། དགག་སྒྲུབ་གནང་བའི་འདུལ་བ་རྒྱ་མཚོ་ཆེ། ཆེས་གསལ་མྱུར་ཟབ་མཁྱེན་པའི་ཞལ་བཀའ་དང་། དང་བའི་དད་པས་ཞུ་བའི་སློབ་མ་ལ། ལ་འུར་ལེགས་པར་འདོམས་མཁས་ཡོན་ཏན་འོད་ཟེར་ཡང་ད་བསྟོད་བྱ་མཛད་པ་ནང་བཞིན་རེད། འོ་ད་འདི་ཡན་ཆད་དེ་གང་ལྟར་སློབ་དཔོན་ཡོན་ཏན་འོད་ཀྱིས་ཨ་ནི་གསུང་ག་རེ་ག་རེ་བཞུགས་ཡོད་རེད། གསུང་གི་ཨ་ནི་བསྟན་བཅོས་ཚོ་མཛད་སྟངས་ག་འདྲ་རེད། གསུང་གི་བསྟན་བཅོས་དེ་ཚོའི་ཨ་ནི་བརྗོད་བྱ་ག་རེ། འོ་ད་འདི་ཡན་ཆད་དེ་སློབ་དཔོན་ཡོན་ཏན་འོད་ཀྱི་གསུང་གི་སྐོར་ངོ་སྤྲོད་ཞུ་ཡ་དེ་འདི་འདྲའི་ཆགས་ཀྱི་ཡིན། ཨ་ནི་ཞིབ་ཕྲ་སློབ་དཔོན་ཡོན་ཏན་འོད་ཀྱི་བསྟན་བཅོས་ཁག་བསྟན་འགྱུར་ནང་ལ་བཞུགས་པ་བདུན་དང་མ་བཞུགས་པ་གཅིག་ལ་སོགས་པ་དེ་ཚོའི་ཨ་ནི་ཞིབ་ཕྲའི་ལོ་རྒྱུས་དེ་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ངོ་སྤྲོད་ཆ་ཚང་ཞུས་ཟིན་པའི་རྗེས་ལ་པཎ་གྲུབ་གཞན་དག་ནང་བཞིན་བྱས་ཨ་ནི་མཇུག་དེ་ལ་གསུང་གི་སྐོར་དེ་གའི་ཞིབ་ཕྲའི་ངོ་སྤྲོད་ཞུ་ཆོག་པ་ཞུ་ཡ་ཡིན། དེ་དུས་ཞིབ་ཕྲ་ཐོན་ཡོང་གི་རེད། ཨ་ནི་དང་པོ་དེ་བཞག་གི་ཡིན། དེ་ནས་ད་སང་ཉིན་སློབ་དཔོན་ཡོན་ཏན་འོད་ལ་ཡང་ཡང་སྲིད་ཡོད་པའི་སྐོར་དང་ཨ་ནི་ཡང་སྲིད་ཀྱི་ག་འདྲ་ཡིན་མིན། དེ་ནང་བཞིན་གྱི་སློབ་དཔོན་ཡོན་ཏན་འོད་ཀྱི་བསྟོད་པ་པཎ་གྲུབ་17་གྱི་གསོལ་འདེབས་ཀྱི་ཚིག་འགྲེལ། དེ་ནང་བཞིན་གྱི་ད་པཎ་གྲུབ་བཅུ་ག་རེ་སློབ་དཔོན་ཡོན་ཏན་འོད་ཀྱི་ཨ་ནི་རྣམ་ཐར་གྱི་སྙིང་པོ་འདྲ་བོ་བྱས་ནས་དེ་རྒྱས་སྡེ་ཚན་གསུམ་ཙམ་ཞིག་ལྷག་བསྡད་ཡོད་རེད། དེ་སང་ཉིན་དགོང་དག་ངོ་སྤྲོད་ཞུ་ཡ་བྱས། སང་ཉིན་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ཕལ་ཆེར་གྲུབ་འགྲོ་གི་རེད། གནངས་ནས་གནངས་དགོང་དག་དེ་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ག་རེ་གསུང་དེ་རྒྱས་ངོ་སྤྲོད་ཞུ་ཡ་བྱས། འོ་དེ་ནས་ད་སང་ཉིན་དང་གནངས་ཉིན་གཉིས་ནང་ནས་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་དང་གསུང་གི་ངོ་སྤྲོད་དང་བཅས་ཆ་ཚང་ཅིག་གྲུབ་ཀྱི་རེད། དང་པོ་དེ་མཚམས་བཞག་ཡིན། ཐུགས་རྗེ་ཆེ།